སོང་། ཡིན་ནའི་ང་དེ་ཚང་མ་བྱེད་དུ་བྱེད་ཡོད་ཙང་ནམ་རྒྱུན་ཌེན་ཊལ་ཨོ་ཕིས་བྱེད་ཡ་ཅིག་ཡོད་རེད་བ། གཙང་མ་བཟོ་ཡ་ཅེག་ཨབ་བྱས། ཕི་ལིང་དེ་ཁེ་བི་ཊི་དང་བྱས་ན་དེ་བྱས། རུཊ་ཁེ་ནལ་ནི་སོ་བཀོག་དགོས་ན་བཀོག་ཐུབ་ཡོད། ཨིམ་པི་ལན་ཊི་ད་བཀོག་ཚར་ནས་ཨིམ་པི་ལན་ཊི་བཙུགས་དགོས་རེད་བ། དེ་བྱེད་ཐུབ་ཡོད་ཡ། ཨ་ནི་སོ་ཁ་ཐུག་བཟོ་ཐུབ་ཡོད། ད་ལྟ་ཨ་རི་གི་ཝ་ཤིང་ཊོན་ཌི་སི། ཝིར་ཇི་ནི་ཡ། མེ་རི་ལེན་དེ་གི་ད་བོད་པ་མང་ཆེ་བ་ཅིག་དེ་ལ་ཡོང་གི་ཡོད། ཁོ་ཚོ་ཚང་མ་དཔེ་དགའ་པོ་བྱེད་ཀྱི་འདུག་ཨ། ལགས་སོ། ཐུགས་རྗེ་ཆེ་ཡ། ལའོ། ང་ཚོ་ད་2015་ནས་སྨན་ཁང་སྒོ་ཕྱེ་ནས་ད་ནད་པ་དང་པོ་ལ་འོར་ད་ང་ཚོ་ངོ་ཤེས་པ་དང་བོད་པ་ཚོ་མང་ཆེ་དང་པོ་ལེན་ཁོང་ཚོ་རེད། ཁོང་ཚོ་རྒྱབ་སྐྱོར་ཞུ་རྒྱབ་སོང་ར། སོ་དེ་ལ་བཀའ་དྲིན་འདྲ་ཡོད་ཆེན་པོ་ཡིན། ལགས་སོ། ཡ། བོད་པ་ཚོ་ཅིག་མི་ཚེ་ཅིག་བོད་སྐད་ནང་སྐད་བཤད་ཐུབ་ཡོད་རེད་བ། མཚམས་མཚམས་ཏིས་ཡིད་ཆེས་འགྲོ་ལམ་སང་འདྲ་ཞིག་སླེབས་ཀྱི་འདུག་བ། བོད་པ་ཡིན་ཙང་འདི་ཏིས་ཅིག་སྟབས་བདེ་བོ་འགྲོ་ཡོད་ས་རེད་བ། ཡ། ལགས་སོ། བཀྲ་ཤིས་བདེ་ལེགས། ཌོག་ཊར་ལྷ་མཚོ་ལགས། ཕྱག་དཔེ་ཕྱག་དཔེ། ཨོ་ཐུགས་རྗེ་ཆེ་གནང་། ལགས་སོ། ཅིག་འདི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ་ལགས་སོ། ད་ད་ལྟ་ང་ཚོ་ལངས་བསྡད་ས་འདི་འདི་རེད་བ། ནད་པ་ཚོ་དང་པོ་སླེབས་དུས་དེ་ཝེ་ཊིང་རུམ་འདྲ་ཞིག་ལབ་ཀྱི་རེད་བ། ཨ་ནི་ནམ་རྒྱུན་དེ་ལ་ང་ཚོ་མི་གཅིག་བསྡད་བསྡད་ཡོད་རེད། སྣེ་ལེན་ཞུ་མཁན་དེ་རེད་བ། ལའོ། ལགས་སོ། འདི་ང་ཚོ་བྱས་ང་རང་ཨོ་ཕིས་དེ་ཆུང་ཆུང་ཅིག་ཡོད། ལགས་སོ། ཡ། ཨ་ནི་འདི་ནས་ང་ཚོ་ནད་པ་ལྟ་ས་ང་ཚོ་རུམ་གསུམ་ཡོད་རེད་བ། སོ་འདི་ནས་ང་ཚོ་འདི་ཚོ་བྱས་གཅིག་བསྡད་ཡོད་རེད། གཙོ་བོ་དེ་ལ་ད་ང་ཚོ་སར་ཇི་རི་འདྲ་དང་པོ་རོ་སི་ཇར་ཏིས་ཆེན་པོ་འདྲ་བྱེད་དགོས་ན་དེ་ལ་ང་ཚོ་བྱེད་ཀྱི་ཡོད་རེད་བ། ཅ་ལག་དགོས་ཡ་ཚང་མ་ཏིས་མང་ང་ཡོད་རེད། སོ་ས་ཆ་ཏིས་མང་ང་དགོས་རེད་བ། སོ་དེ་མང་ཆེ་དེ་བྱེད་ཀྱི་ཡོད། ང་རང་གྲོགས་མོ་གཅིག་གིས་བཟོས་ཀྱི་རེད། ཨ་ནི་ལགས། ང་ཚོ་ག་རེ་ཟ་ཡ་འདི་ཨར་ཊིསི་ཊི་འདྲ་ཅིག་ཡོད་རེད། འདི་རུམ་གཉིས་པ་འདི་བྱས་དེ་གཙོ་བོ་ང་ཚོ་སོ་གཙང་མ་བཟོ་ཡ་དང་འདི་ཊི་ཝི་སི་ཀི་རིན་འདི་ཆེན་པོ་ཡོད་རེད་བ། འདི་ལ་འདི་སྟོན་ཡ་གློག་པར་དང་འདི་ཚོ་སྟོན་ཡ་དེ་སྟབས་བདེ་བོ་ཡོད་རེད་བ། དེ་ལ་བྱེད་ཀྱི་ཡོད། ཨ་ནི་ང་ཚོ་རུམ་གསུམ་པ། འདི་དང་འདི་རུམ་གསུམ་ཀ་ཚང་མ་གཅིག་པ་གཅིག་པ་འདི་ཡོད་རེད། ཅ་ལག་དང་ཚང་མ་ཡོད་རེད་བ། སོ་འདི་ད་འདི་རུམ་འདི་ལ་ག་རེ་བྱེད་ནས་འདི་དགོས་རེད། ཨ་ནི་འདི་གཙོ་བོ་དེ་ང་ཚོ་མ་ཤིན་ཆེན་པོ་དེ་འདི་རེད། ད་པེ་ནོ་ར་མིག་མ་ཤིན་ལ་ད་སོ་དང་ཚང་མ་ཇོ་དང་ཚང་མ་མཐོང་ཡ། ཨ་ནི་གལ་སྲིད་ཨིམ་པི་ལན་ཊི་བྱེད་དགོས་ན་འདི་ང་ཚོ་3D སི་ཀེན་བྱེད་རེད། སི་ཊི་སི་ཀེན་བྱེད་ཐུབ་ཀྱི་རེད། And then technology ད་དེ་ལྟ་ན་དེ་ཚོ་མ་ཤིན་གཙོ་བོ་གཉིས་ད་འདི་གཅིག་བྱས། འདི་གཞན་དག་ལེབ་ཊོབ་ཝར་ཞན་ཅིག་ཡོད་རེད། དེ་ཚོ་ང་ཚོ་སྔོན་མ་ཡིན་ན་སོ་པར་ཆས་ལེན་དུས་འགྱིག་འདྲ་ཅིག་པར་འདྲ་ཅིག་མཉམ་དུ་ཅིག་ལེན་དགོས་རེད་བ། དེང་སང་ང་ཚོ་ཚང་མ་ད་པར་འདྲ་བརྒྱབ་བྱས་3D སི་ཀེན་བྱས། ཨ་ནི་ཚང་མ་དེ་རང་ནས་ཀམ་པུ་ཊར་རང་ནས་ཁ་ཐུག་ལེབ་བཟོ་མཁན་དེ་ཚོ་ཡོད་རེད་བ། ཁོང་ཚོ་གིས་བཟོས་བཞག་གི་རེད། སོ་ཁྱེད་བསྐུར་དགོས་མ་རེད་རེད་བ། ཨ་ནི་གཙང་མ་བྱས་ཚང་མ་ཡག་པོ་བྱས་ཚང་it's all digital འདྲ་བོ་རེད་རེད་བ། ཡ། ཌོག་ཊར་ལྷ་མཚོ་ལགས་ཀྱིས་སོ་གི་སྨན་བཅོས་ག་རེ་ག་རེ་གནང་གི་ཡོད་རེད། ཚང་མ་གནང་གི་ཡོད་རེད། སོ་བཙུགས་ཡ་དང་ཚང་མ། ཡ་ཡ། ང་ཚོ་འདི་ང་ཇེ་ནེ་རལ་ཌེན་ཊིསི་ར། སོ་འོ་ཕྱིན་ང་འདི་ཡག་པོ་དགའ་བོ་བྱུང་སོང་། སློབ་གྲྭ་ལ་རྗེས་ལ་ཌེན་ཊལ་སི་ཀུལ་ཚར་དུས་ཏིས་གདམ་ཡ་ཡོད་རེད། ད་སི་པེ་ཤ་ལའི་ཛི་ལ་ད་འདི་ཏིས་དམིགས་བསལ་སར་ཇི་རི་འདྲ་གཅིག་པོ་བྱེད་ཀྱི་ཡིན་པས། ཡིན་ན་ད་གདམ་དགོས་རེད་བ། སོ་ཨོར་ཐོ་ཌོན་ཊིསི་སོ་ཁ་ཐུག་བཟོ་ཡ་དང་མིན་ན་རུཊ་ཁེ་ནལ་འདྲ་གདམ་ཡ་ཡོད་རེད། ཨ་ནི་སློབ་སྦྱོང་དུ་ལོ་གཉིས་གསུམ་ཏིས་མང་འགྲོ་དགོས་རེད་བ། ཡིན་ནའི་ང་རང་ཇེ་ནེ་རལ་ཌེན་ཊིསི་ག་རེ་དགའ་ཟེར་ན་ང་གཙོ་བོ་ཏིས་ཏིས་ཚང་མ་དགའ་གི་ཡོད། ཨ་ནི་གལ་སྲིད་ཏིས་ཅིག་ཀོམ་པི་ལི་ཀེ་ཊེཌ་ཀེ་སི་དུ་ཡོད་ན་ང་ཕར་རི་ཕར་བྱེད་ས་འདྲ་མི་འདྲ་ཡོད་རེད་བ། སོ་འདི་ཡག་པོ་འདྲ་ཞིག་འདུག་ང་རང་སོ་སོ་ག་རེ་བྱེད་སྙིང་འདོད་ནས་བྱེད་ར། གལ་སྲིད་ང་བྱེད་སྙིང་མ་འདོད་ཨོར་ཏིས་ཁག་པོ་འདྲ་མཐོང་ན་ནི་བཏང་ས་ཕར་ནད་པ་གཞན་དག་ལ་བཏང་ས་འདྲ་ཡོད་རེད་བ། སོ་འདི་ཡག་པོ་འདྲ་མཐོང་སོང་། ཡིན་ནའི་ང་འདི་ཚང་མ་བྱེད་དུ་བྱེད་ཡོད་ཙང་ནམ་རྒྱུན་ཌེན་ཊལ་ཨོ་ཕིས་བྱེད་ཡ་ཅིག་ཡོད་རེད་བ། གཙང་མ་བཟོ་ཡ་ཅེག་ཨབ་བྱས། ཕི་ལིང་དེ་ཁེ་བི་ཊི་འདྲ་བྱས་ན་དེ་བྱས། རུཊ་ཁེ་ནལ་ནི་སོ་བཀོག་དགོས་ན་བཀོག་ཐུབ་ཡོད། ཨིམ་པི་ལན་ཊི་ད་བཀོག་ཚར་ནས་ཨིམ་པི་ལན་ཊི་བཙུགས་དགོས་རེད་བ། དེ་བྱེད་ཐུབ་ཡོད་ཡ། ཨ་ནི་སོ་ཁ་ཐུག་བཟོ་ཐུབ་ཡོད། ད་ལྟ་ཨ་རི་གི་ཝ་ཤིང་ཊོན་ཌི་སི། ཝིར་ཇི་ནི་ཡ། མེ་རི་ལེན་དེ་གི་ད་བོད་པ་མང་ཆེ་བ་ཅིག་དེ་ལ་ཡོང་གི་ཡོད། ཁོང་ཚོ་ཚང་མ་དཔེ་དགའ་པོ་བྱེད་ཀྱི་འདུག་ཨ། ལགས་སོ། ཐུགས་རྗེ་ཆེ་ཡ། ལའོ། ང་ཚོ་ད་2015་ནས་སྨན་ཁང་སྒོ་ཕྱེ་ནས་ད་ནད་པ་དང་པོ་ལ་འོར་ད་ང་ཚོ་ངོ་ཤེས་པ་དང་བོད་པ་ཚོ་མང་ཆེ་དང་པོ་ལེན་ཁོང་ཚོ་རེད། ཁོང་ཚོ་རྒྱབ་སྐྱོར་ཞུ་རྒྱབ་སོང་ར། སོ་དེ་ལ་བཀའ་དྲིན་འདྲ་ཡོད་ཆེན་པོ་ཡིན། ལགས་སོ། ཡ། ངའི་འདུག་རོགས་ཡིན་ན་ནམ་རྒྱུན་སོ་འདི་འདྲ་བྱེད་ཡ་ལ་དཔེ་འཚེར་པོ་བྱེད་ཀྱི་རེད། ཨོ་ལགས་སོ། ཨ་ནི་ད་ཌོག་ཊར་ཀུན་ལྷ་མཚོ་ལགས་ཚོ་འགྲོ་གི་ཡིན་ཟེར། ལྷ་མཚོ་ལགས་ཀྱི་ཡག་ཤོས་རེད་ཟེར་ལབ་ནས། ཨ་ལགས་སོ། ཡ། བོད་པ་ཚོ་ཅིག་མི་ཚེ་ཅིག་བོད་སྐད་ནང་སྐད་བཤད་ཐུབ་ཡོད་རེད་བ། མཚམས་མཚམས་ཏིས་ཡིད་ཆེས་འགྲོ་ལམ་སང་འདྲ་ཞིག་སླེབས་ཀྱི་འདུག་བ། བོད་པ་ཡིན་ཙང་འདི་ཏིས་ཅིག་སྟབས་བདེ་བོ་འགྲོ་ཡོད་ས་རེད་བ། ཡ། ལགས་སོ། ཡ། ལགས་སོ། ཡ་ཨ་ནི་འདི་ནས་འགྲོ་ན་བྱས། ད་འདི་ང་ཚོ་གཙོ་བོ་ད་གཙང་མ་བཟོ་ས་འདི་ངའི་ཨ་སི་སི་ཊེན་ཊི་ཇེ་ནེ་ཊི་རེད། ཌེན་ཊལ་ཨོ་ཕིས་ནམ་རྒྱུན་ད་ང་ཚོ་སེ་ཊ་ཨབ་སྨན་ཁང་ཆུང་ཆུང་ཡིན་ཙང་སེ་ཊ་ཨབ་ཨོ་ཙི་སྟབས་བདེ་བོ་འདྲ་ཞིག་ཡོད་རེད། དེ་ཆོ་ཆོ་ད་ཚང་མ་གཙོ་བོ་འདྲ་བོ་ཡིན་པ་བྱས་རེད་བ། གཙོ་བོ་ཅ་ལག་ཚང་མ་གཙོ་བོ་སླེབས་དུས་དང་པོ་དེ་ལ་སྐྱེལ་གྱི་རེད། ཨ་ནི་སི་ཊེབ་འདྲ་ཡོད་རེད་བ། And then གཙང་མ་ཆགས་སོང་ན་ཨ་ནི་གཅིག་པོ་དེ་ཆོ་ཆོ་ལ་གཅིག་པོ་བཞག་ཡ་ཡོད་པ་བྱས། ཨ་ནི་ང་ཚོ་དེ་ལ་ས་ཆ་ཆེན་པོ་ཡོད་མ་རེད། སོ་གཙང་མ་བཟོས་ན་ལམ་སང་ཁ་ཐུག་རུམ་ནང་ལ་ཕར་བཅུག་བཞག་གི་ཡོད། ལགས་སོ། སོ་ཡ། ཨ་ནི་རྒྱབ་ལ་ཁོང་ཚོ་ཁ་ལག་ཟ་ས་འདྲ་དང་དེ་སི་ཊོ་རེཇ་འདྲ་དེ་ཡོད་རེད་ཡ། ལགས་སོ། ཆུང་ཆུང་བྱས་རེད། ལགས་སོ། ལགས་སོ། དེ་རང་རེད་ད། ལགས་སོ། ལགས་སོ། འདི་ནི་ཅི་ཞུ་ད། ལགས་སོ། ད་འདི་ཚོ་འདི་གཙོ་བོ་གཅིག་འདི་ད་གལ་ཆེ་ཤོས་ལབ་དགོས་ར། ད་དཀའ་ལས་མང་ཤོས་རྒྱག་རྒྱུ་འདི་རེད། ལགས་སོ། ལགས་སོ། ང་ཚོ་ད་ཧའི་སི་ཀུལ་འཛིན་གྲྭ་12་ཐོན་ཚར་ནས་ཀོ་ལེཇ་འགྲོ་དགོས་ར་བ། ཀོ་ལེཇ་ལ་ཌི་གི་རི་ཅིག་རག་བྱས། ཨ་ནི་འདི་རྗེས་ལ་ལོ་4་ད་ལྟ་ཌེན་ཊལ་སི་ཀུལ་ལ་ཅིག་འགྲོ་ཡོད་ར་བ། འདི་ལ་ད་ཌི་གི་རི་འདི་རག་དགོས་རེད། ད་ Doctor of Dental Surgery ལབ་ནི་ར། མེ་ཌི་ཀལ་པོ་རོ་ཕེ་ཤན་ཁོང་ཚོ་ལ་MD་ལབ་ཡོད། ང་ཚོ་དེ་ལ་DDS་ལབ་ཡོད་རེད། འདི་བྱས། འདི་བྱེད་དུས་སྐབས་སུ་ལ་ཡང་འདི་ཚང་གི་མ་རེད་བ། འདི་གཅིག་པོ། འདི་རྗེས་ལ་ད་ང་ཚོ་མངའ་སྡེ་རེ་རེ་ལ་ལས་ཀ་བྱེད་ཡ་ལ་ཅིག་སར་ཊི་ཕི་ཀེ་ཊི་འདྲ་ཞིག་དགོས་རེད། འདི་ཚོ་བྱེད་ཡ་ལ་ཡིག་ཚད་གཙོ་བོ་ཅིག་ཡོད་རེད། བྲིས་ཡ་གི་ཡིག་ཚད་གཅིག་བྱས། ཨ་ནི་ནད་པ་ལྟ་དགོས་རེད། ནད་པ་ཚོ་ལ་པོ་རོ་སི་ཇར་ཁ་ཤས་བྱེད་དགོས་རེད་བ། ཁོང་ཚོ་མདུན་ལ་ཡིག་ཚད་ཆེན་པོ་ཨོ་ཙི་ཏིས། ལོ་འདི་ཌི་གི་རི་རག་དུས་སྐབས་སུ་ལ་ལོ་ད་བཞི་པ་དེ་ལ་ང་ཚོ་ཡིག་ཚད་ཆེན་པོ་ཅིག་གྲ་སྒྲིག་བྱེད་དགོས་རེད། སོ་འདིའི་ཡིག་ཚད་ཚང་མ་པཱ་སི་བྱེད་རེད་ལབ་ནི། ང་ཚོ་ད་འདི་ང་ཚོ་ཝར་ཇི་ནི་ཡ་ལ་ལས་ཀ་བྱེད་ཀྱི་ལབ་རེད་བ། སོ་ཁོང་ཚོ་རང་གི་སར་ཊི་ཕི་ཀེ་ཊི་འདི་སྤྲད་དགོས་རེད། ཡིག་ཚད་འདི་པཱ་སི་བྱེད་རེད། ཨ་ནི་ཁོང་ཚོ་ཡང་ཡིག་ཚད་ཆུང་ཆུང་རོ་ཅིག་ཡོད་རེད་བ། འདི་ལེན་བྱས་ཨ་ནི་འདི་རག་དགོས་རེད། འདི་རག་ད་འདི་ཚོ་གཉིས་གཅིག་པོ་ཡོད་ན་ནི་ཝར་ཇི་ནི་ཡ་རང་ལས་ཀ་བྱེད་ཐུབ་དགོས་རེད་ར། And then འདི་ང་ཌེན་ཊལ་སི་ཀུལ་ཚར་ནས་ང་རང་ལོ་གཅིག་ཐེ་བ་ནིའུ་ཡོག་ལ་རེ་སི་ཌེན་སི་ལ་ཅིག་བྱེད་དགོས་ཕྱིན་ཡིན་ར། ཡིན་གཅིག་མིན་གཅིག་བྱེད་དགོས་མ་རེད། ཡིན་ནའི་ང་རང་ཅིག་ལོ་གཅིག་ཐེ་བ་བྱེད་མཁན་འགྲོ་སོང་། འདི་ལ་གཙོ་བོ་དམིགས་བསལ་སར་ཇི་རི་དང་ཨེགས་པི་རི་ཡེན་སི་ཏིས་ཉམས་མྱོང་ཏིས་མང་ང་རག་སོང་ར། སོ་འདིའི་པོ་རོ་གྷ་རམ་འདི་ཚར་རེད་ལབ་ནི་ང་འདི་རང་བྱེད་ཀྱི་རེད་ཡ། ལོ། བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་ཨ་རི་ལ་ད་ཅི་སོ་གི་སྨན་པ་བོད་པ་ཡོད་རེད་ཟེར་ཧ་ལམ་གོ་མ་མྱོང་། ཁྱེད་ཕུད་ཕུད་ཀྱི་གཞན་པ་ཡོད་པ་ཧ་གོ་གི་ཡོད་པས། ཡ་ཡ། ང་དམིགས་བསལ་ངོ་ཤེས་མེད། ཡིན་ནའི་ཡོད་རེད་ལབ་ཀྱི་འདུག་རེད་བ། ལགས་སོ། ཡ། ལགས་སོ། ནིའུ་ཡོག་ལ་ཡོད་རེད་ལབ་ཀྱི་འདུག I think Boston འདི་ཅིག་ཡོད་ས་རེད་ཡ། ལགས་སོ། ལགས་སོ། གོ་ཐོས་གོ་མྱོང་། ཨ་ནི་I think ཉེ་ཆར་རང་སློབ་གྲྭ་དེ་མེ་རི་ལེན་ལ་སློབ་སྦྱོང་བྱེད་མཁན་ཅིག་ཡོད་རེད་འགྲོ་གོ་སོང་གོ་སོང་ར་ཡ། ཡིན་ནའི་ང་རང་ངོ་ཤེས་མེད། ལགས་སོ། ཡ། ལགས་སོ། ལགས་སོ། མི་འགའ་ཤས་ཀྱིས་ཡང་སོ་ཡག་པོ་བདག་གཅེས་མ་སྤྲད་ཁས་མ་འཇལ་བྱས་ནས་ཡ། བོད་ཡིག་བཏང་ནས་ཡོད་རེད་བ། རེད་རེད་རེད། ངོ་མ་དངོས་གནས་འཕྲོད་བསྟེན་ལ་གནད་འགག་ག་འདྲ་ཡིན་མིན་ཧ་མ་གོ་ནས་དེ་འདྲ། རེད་རེད། I think གཙོ་བོ་གཅིག་དེ་ད་ང་ཚོ་ཨ་རི་ལ་དམིགས་བསལ་ལུང་པ་གཞན་དག་བརྩིས་ན་རེད་བ། ཨ་རི་འདི་ནས་ཕྲུ་གུ་ལོ་1་ནས་སྨན་འདི་སོ་སྨན་ཁང་ཁྲིད་ཀྱི་རེད། ཡིན་གཅིག་མིན་ཁོང་ཚོ་ང་ཚོ་ American the Pediatric Dentistry ཁོང་ཚོ་ Association ག་ལབ་ན་སོ་དང་པོ་ཐོན་དུས་ནས་ནི་མཚམས་མཚམས་ཟླ་བ་4་ཟླ་བ་6་ནས་སོ་གཅིག་ཐོན་གྱི་རེད་བ། དེ་དུས་རང་ནས་སོ་བཀྲུ་ཡ་དེ་འགོ་བཙུགས་བྱས། དེ་དུས་རང་ནས་སྨན་པ་ལ་ཁྲིད་བྱས་ནས་ལབ་ཀྱི་འདུག་ཨ། སོ་ང་ཚོ་ཨ་རིའི་དམིགས་བསལ་ལུང་པ་ཏིས་མ་འདྲ་འདྲ་ཞིག་འདུག་ང་ཚོ་དཔེ་དེ་སྐོར་ལ་ག་ལབ་དགོས་རེད། གལ་ཆེན་པོ་ཡིན་པ་ཡོད་ར་བརྩི་གི་འདུག་ཨ། དེ་ཡིན་ཙང་ང་ཚོ་དེ་རང་ལུགས་སྲོལ་ཁོ་རང་ཟླ་བ་6་6་ལ་སྨན་པ་སྟོན་ཡ་བྱས་ན་ཚ་མེད་ནས་རེད་བ། དེ་དུས་འོ་ཅི་ནི་འདི་འདྲ་བྱེད་ཀྱི་བྱེད་ཀྱི་དེན་ག་རེ་ཟ་སོ་ན་ཚ་འདྲ་བོ་དང་འདི་འདྲ་བོ་ཅིག་མང་པོ་འདྲ་བོ་ཐོན་གྱི་མི་འདུག་བ་རེད་བ། ནད་པ་ཚོ་དམིགས་བསལ་ད་སོ་མང་པོ་དཀའ་ངལ་མང་པོ་སྤྲད་མཁན་དེ་ཚོ་འདི་རེད་འདུག་བ། སྨན་པ་ལ་མ་འགྲོ་བ་བྱས་ལོ་མང་པོ་ལོ་མང་པོ་དེན་ཧོབ་ཏེ་ཁ་ལ་གཅིག་ན་གཅིག་ན་དེ་ཡང་གཞན་དག་ཚང་མ་ཐོན་འདི་བྱེད་ཀྱི་འདུག་བ། སོ་འོ་ཅི་ནི་གལ་ཆེ་ཤོས་དེ་ད་I think ཟླ་བ་6་6་ད་དེ་ཡག་པོ་འདྲ་ཞིག་འདུག་བསམ་གྱི་འདུག་རེད་བ། ཨ་ནི and of course ད་སོ་བཀྲུ་ཡ་ད་འོ་ད་འདི་བྱེད་དགོས་རེད་བ། སོ་བཀྲུ་ཡ་དེ་འོ་སོ་ང་ཚོ་དེ་ལ་མི་མང་ཆེ་སོ་བཀྲུ་ད་བྱེད་ཐུབ་ཀྱི་རེད་བ། ཡིན་ནའི་གཙོ་བོ་ཁྱད་པར་ཆེན་པོ་ག་རེ་མཐོང་གི་འདུག་ལབ་ན་སོ་བར་དུ་དེ་ལ་ཕ་ལོ་སི་བྱེད་ཡ་ཡོད་རེད་བ། དེ་ཚོ་ངས་མི་མང་ཆེ་དེ་བྱེད་ཀྱི་མི་འདུག་སོ་དེ་ཡི་ཁྱད་པར་དཔེ་ཆེན་པོ་བཟོ་ཡོང་ཚོ་ནད་པ་ད་ཉམས་མྱོང་བསགས་ཡོད་རེད་བ། དེ་དུས་བྱེད་མཁན་དང་མ་བྱེད་མཁན་དེ་ཚོ་གཉིས་བར་དུ་དེ་ལ་ཁྱད་པར་ཆེན་པོ་དཔེ་ཡོད་རེད་ཡ། ལགས་སོ་ལགས་སོ། ཡ། ཨ་ནི་ད་ལྟ་དེ་སོ་གི་ཐོག་ལ་ད་ཅི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་དེ་ཚོ་སོ་གི་སྨན་པ་སློབ་སྦྱོང་བྱེད་གར་འགྲོ་འདོད་ཡོད་པ་ཡིན་ན་གཙོ་བོ་ཁོང་ཚོ་གི་ཤུགས་ག་རེ་འདྲ་པོ་རྒྱག་དགོས་ཀྱི་འདུག་ད་ཅི་འགའ་ཤས་ཅིག་ལ་བརྩོན་འགྲུས་མ་འདང་ཡའི་དཀའ་ངལ་འདུག་བ། ད་དེང་སང་སྤུ་གུ་དེ་ཚོ་ག་རེ་ཟེར་དགོས་རེད། འོ་དེ་ཁ་གཡེང་སྣ་གཡེང་དེ་མང་པོ་ཡོད་པ་བྱས། མགོ་ཐོག་བསྡད་ས་ཁ་པར་དང་དེ་ཚོ་གི་འཕྲོ་བརླག་ཞེ་པོ་འགྲོ་གི་འདུག་བ། ལགས་སོ། ཡ། ད་ཁྱེད་ཀྱིས་གཟིགས་པ་ཡིན་ན་ ཅིག་ཕ་མ་ཚོ་གིས་ག་རེ་འདྲ་པོ་ཅིག་བྱས་པ་ཡིན་ན་སྤུ་གུ་ཚོ་ཏོག་ཙམ་ཅིག་སློབ་སྦྱོང་དང་མ་འོངས་པའི་མདུན་ལམ་ལ་ཡར་འགྲོ་ཡ་གི་རེ་བ་འདྲ་པོ་ཡོད་ན། ལགས་ལགས། I think ད་འདི་ང་ཚོ་ཧེལཐ་ཕིལཌ་ཡིན་ཙང་ད་གཙོ་བོ་ཅིག་སའེན་སི་ཨང་རྩིས་དང་སའེན་སི་དེ་ཅིག་ཡག་པོ་ཡོད་མཁན་ཨོར་དེ་དཀའ་ལས་རྒྱབ་ཐུབ་མཁན་ཅིག་དགོས་རེད་རོ། And I think also གཅིག་དེ་ང་ཚོ་ཌེན་ཊིསི་ཊི་ག་རེ་ཏིས་ལོགས་ཀ་ག་རེ་ཡོད་ན་ལག་པ་མཉམ་དུ་ལས་ཀ་མང་པོ་བྱེད་དགོས་རེད་བ། ད་ཅིག་བཟོ་ཡ་འགྲོ་ད་ང་ཚོ་ད་སྤུ་གུ་དམིགས་བསལ་ཅིག་ལག་པ་དང་མཉམ་དུ་བྱེད་ཡ་འགྲོ་དགའ་པོ་ཡོད་ན་ཅིག་ཇུ་ཝེལ་རི་འགྲོ་ད་རྫ་མ་འགྲོ་བཟོ་ཡ་འགྲོ་འདྲ་རེ་ཡོད་ན་དེ་ཡག་པོ་ཡོད་བསམ་གི་འདུག་རེད་བ། ཨ་ནི་འདི་སྒང་ལ་ཆུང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 ་ལས་ཀ་འདྲ་ཡོད་རེད་བ། ཇུ་ཝེལ་རི་འགྲོ་ད་འདྲ་བཟོ་ཡ་འདྲ་འགྲོ་ཏིས་ཉམས་མྱོང་འགྲོ་or maybe ཏིས་དགའ་པོ་ཡོད་ན་རེད་བ། དེ་ཚོ་ཏིས་ཡག་པོ་ཡོད་བསམ་གི་འདུག་རེད་བ། དེ་དཔེ་ཕན་ཐོགས་ཡོད་རེད། ག་ཚོད་ང་ཚོ་ད་ང་ཚོ་འཛམ་གླིང་ཚང་མ་ཨིན་ཆི་ཨིན་ཆི་ཕིཊ་ཕིཊ་མའིལ་མའིལ་བརྩི་རེད་བ། ཌེན་ཊིསི་ཊི་ནང་it's all ང་ཚོ་ཚང་མ་མི་ལི་མི་ཊར་རེད་ད་རེད་བ། སོ་དཔེ་ཆུང་ཆུང་ཨ་ནི་ང་ཚོ་མི་ལི་མི་ཊར་ཆ་ག་ཆ་ག་ཆ་ག་གཙང་མ་བཟོ་གི་བཟོ་གི་འདི་བྱེད་དགོས་བསམ་བསམ་སོ་རུས་ཨོར་ག་རེ་ཡིན་ནའི་གཤག་བཅོས་དང་ག་རེ་བྱེད་དགོས་ཡིན་ནའི་རེད་བ། ཟི་འདི་གཅིག་བྱས་འདི་དགའ་པོ་ཡོད་པ་འདྲ་བོ་བྱེད་ན་ཡག་པོ་ཡོད་བསམ་གི་འདུག་མི་ཁ་ཤས་ལས་ཀ་ཆེན་པོ་འདྲ་བོ་བྱེད་ཡ་དགའ་པོ་འདུག་ང་ཚོ་ཌེན་ཊིསི་ཊི་ལས་ཀ་དཔེ་ཆུང་ཆུང་ཡོད་ས། Very focus specific ཅིག་ཡོད་རེད་བ། དེ་གཅིག་བྱས་ཡིན་ནའི་ད་སློབ་གྲྭ་དང་དེ་ཚོ་ཚུད་ཡ་ལ་ད་ཨང་རྩིས་དང་སའེན་སི་ཚང་མ་ཏིས་ཏིས་ཚང་དགོས་རེད་བ། དེ་གལ་ཆེན་པོ་རེད་བ། ནམ་ཞུ་ད་ཕ་མ་ཚོ་ཧ་གོ་གི་ཧའི་སི་ཀུལ་ནང་ལ་དམིགས་བསལ་ཡིག་ཚད་དོ་དང་འཛིན་གྲྭ་ཁ་ཤས་ཅིག་ལེན་དགོས་རེད་བ། དེ་ཚོ་ཏིས་ད་སློབ་སྦྱོང་ཤུགས་ཆེ་དེ་དམིགས་བསལ་ཡག་པོ་དགོས་རེད་བསམ་གི་འདུག་རེད་བ། མ་གཏོགས་ཚུད་ཡ་ལ་ད་ལོ་རེ་རེ་ཁག་ཁག་འགྲོ་གི་འདུག་བ། So yeah. ཡོད། ཨ་ནི་སོ་གི་སྨན་ཁང་འདི་ང་ཚོའི་ས་ཁུལ་འདི་ནང་ནས་ཡོད་པའི་བོད་པའི་གི་སོ་གི་སྨན་ཁང་དང་པོ་དེ་རེད་བསྡད་ཀྱི་ཡོད་རེད། ཨ་ནི་བོད་པ་མང་ཆེ་བ་ཅིག་བརྒྱ་ཆ་80་90་ཙམ་ཅིག་དེ་ནང་ལ་ཡོང་གི་ཡོད་པ་དང་། ད་འདི་ལོ་བཅུ་གྲངས་ཙམ་ཅིག་འགྲོ་གི་འདུག་ཨ་ནི་བོད་པའི་གི་བུད་མེད་ཅིག་གིས་དེ་འདྲ་ཅིག་བཙུགས་ཐུབ། ད་དུག་ལོག་དཀར་པོ་གི་ལས་ཀ་ཟེར་གི་འདུག་ད་ལས་ཀ་ནང་ལོགས་ལ་ཆེས་ཡག་ཤོས་ཅིག་དང་སྤྱིར་བཏང་ཨ་མི་རི་ཀ་ནང་ལོགས་ལ་སོ་དེ་དཔེ་མི་སྲིད་གོང་ཆེན་པོ་བྱས། ཨ་ནི་ལྷག་པར་དུ་སོ་སྒང་ལ་ཡང་ལས་ཀ་བྱེད་མཁན་གྱི་དེ་འདྲའི་རིགས་ཀྱི་ནུས་པ་ཆེན་པོ་ཅིག་དང་བརྩི་མཐོང་ཆེན་པོ་ཡོད་ས་དེ་འདྲ་ཅིག་ཡིན་དུས། འདི་འདྲ་མར་ལྟ་ཡོང་དུས་ཁོ་འདི་ལ་ཡོང་མཁན་དེ་ཚོ་དཔེ་མི་སྲིད་ཀྱི་དགའ་མོས་བྱེད་ཀྱི་ཡོད་པ་དང་། ཁོ་ཚོ་གི་མཆན་སྐྱོན་མཁན་དང་རི་བིའུ་དེ་འདྲ་ལ་ལྟ་ཡོང་དུས་ཧ་ལས་པའི་གི་དགའ་པོ་དང་ཡག་པོ་ཞེ་པོ་ཅིག་བརྩིས་བསྡད་ས་གི་དེ་འདྲ་ཅིག་རེད་འདུག་འདི་སྨན་ཁང་འདི་ལོ་2015་ལ་འགོ་ཚུགས་ཡིན། ཕྱི་ཟླ་10་པ་ལ་རེད། ད་ད་ལོ་ང་ཚོ་ལོ་11་དེ་འགྲོ་གི་ཡོད་རེད། ལགས་སོ། ད་གཞི་ནས་ད་འདྲ་ཆགས་ཀྱི་འདུག་ར། མི་ཌེན་ཊལ་ཨོ་ཕིས་མང་ཆེ་ང་ཚོ་སི་ཀེ་ནིང་དང་ཚང་མ་ཌི་ཇི་ཊལ་འདྲ་བོ་བཟོས་བྱས། སྔོན་མ་འདྲ་བོ་ཡིན་ན་པགས་འདྲ་བོ་ཅིག་ཡོད་རེད། Like a paste ཡོད་རེད། ཁ་ནང་བླུགས། ཨ་ནི་སྐར་མ་2་ཁ་ནང་ཉར་བསྡད་དགོས་རེད། མཁྲེགས་པོ་ཆགས་པ་བར་དུ། Then འདི་བཏོན། ཨ་ནི་ཁོ་འདི་ནང་ལ་རྡོ་འདྲ་བོ་ཅིག་མཉམ་ཅིག་བླུགས་བྱས། Then རྡོ་གི་ཅིག་མོ་ཌེལ་འདྲ་བོ་བཟོས་ཡོད་རེད། དེང་སང་ཅི་གང་དགོས་མེད་པ་བྱས། ང་ཚོ་འདི་ནང་ཀེམ་ར་འདྲ་བོ་ཅིག་ཡོད་རེད། དེ་གང་ཤུབས་དེ་དཀར་པོ་ཅིག་ཡོད་རེད། ད་ནད་པ་རེ་རེ་གཙང་མ་ཡིན་ཙང་དེ་ཀོ་གསར་པ་རེ་རེ་བསྒར་དགོས་རེད་བ། དེ་བྱས་ཨ་ནི་ནད་པ་གི་སོ་སྒང་ལ་འདི་འདྲའི་ད་གལ་སྲིད་ཁོ་རང་ནད་པ་དེ་གི་སོ་དེ་འདྲ་ཡིན་ན་འདི་འདྲ་རང་པར་ལེན་རེད་བ། It's a 3D scan འདྲ་བོ་བྱེད་དགོས་རེད་བ། 3D scan བྱས་ན་རྗེས་ལ་3D scan སོ་སྒང་བྱས་ཝོལ་བྱས་ཨ་ནི་སོ་རྒྱབ་སྟངས་དེ་རྒྱབ་བྱས་རེད་བ། དེ་ང་ཚོ་ཨི་མེཇ་འདི་འདྲ་འདྲ་བོ་སླེབས་ཀྱི་རེད། So it's like a 3D scan. So ནད་པ་ཁོ་རང་རང་གི་སོ་ཚང་མ་ཡོད་རེད་བ། པར་ཆས་ཚང་མ་འདི་འདྲ་ལེན་ཡོད་རེད། ཨ་ནི་ཛུམ་ཨིན་བྱས་ཡོད་རེད། ག་རེ་བྱས་ནས་རེད་བ། སོ་འདི་མཉམ་དུ་ང་ཚོ་ཚང་མ་བྱེད་ཐུབ་རེད། སོ་འདི་ཚོ་ད་ལེབ་ལ་ཕར་བསྐུར་བཞག་གི་རེད་བ། གལ་སྲིད་སོ་སྒང་ལ་ཁྲའུན་འདྲ་ཞིག་དགོས་ན་ཁོང་ཚོ་ལེབ་ཀྱི་འདི་གཅིག་པོ་གི་པར་ཆས་ལེན་བྱས་བཟོ་ཐུབ་ཀྱི་རེད། ད་ཨིན་ཝི་ཛི་ལའིན་ལ་སོ་ཁ་ཐུག་བཟོ་ཡ་ཅིག་ཡོད་རེད་བ། མཉམ་དུ་འདི་ཡི་ཁ་ཐུག་བཟོ་ཐུབ་ཀྱི་རེད་རེད་བ། འདྲ་མ་ན་ད་འདི་གི་སྔོན་མ་འདི་གི་ཚབ་ལ་རེད་བ། ཨ་ནི་ཁོང་ཚོ་བཟོ་དུས་སྐབས་སུ་ཚང་མ་འདི་འགྱིག་འདྲ་བོ་ཅིག་ད་it's a 3D printer ལ་མི་མང་ཆེ་ཧ་གོ་རེད་བ། ད་ང་ཚོ་སོ་ཁོ་རང་རང་གི་འདི་3D print བྱས་ནི་ད་འདྲ་མ་ཨེ་པི་ལི་ཀེ་ཤན་འདྲ་མ་ན་ཡོད་རེད་རེད་བ། སོ་འདི་ང་ཚོ་ད་དེང་སང་ད་ཌེན་ཊིསི་ཊི་ཊེག་ནོ་ལོ་ཇི་གསར་པ་ག་རེ་ག་རེ་ཡོད་ན་ང་ཚོ་མཉམ་དུ་མཉམ་དུ་ཅིག་ཡོད་རེད་བ། ཐབས་ཤེས་བྱེད་དགོས་རེད་བ། འདི་བྱས། སོ་འདི་གཙོ་བོ་ད་ང་ཚོ་འདི་མཉམ་དུ་སྔོན་མ་ཡིན་ན་ཁྲའུན་འདྲ་བོ་དང་ཐུན་ཆུང་མ་བྱེད་ཐུབ་མ། ད་ང་ཚོ་སོ་ཚབ་ཌེན་ཅར་འདྲ་བོ་དང་ཨིམ་པི་ལན་ཊི་འདྲ་བོ་དང་ཚང་མ་ང་ཚོ་ད་ཕལ་ཆེར་བྱེད་ཐུབ་ཀྱི་རེད་ཡ། ནམ་རྒྱུན་ཡིན་ང་ཚོ་མི་བཞི་ཡོད་རེད། ང་དེ་ཌེན་ཊིསི་ང་རང་བྱས། ཨ་ནི་སོ་གཙང་མ་བཟོ་དམིགས་བསལ་ཧའི་ཇི་ནིསི་ལབ་ཡ་ཅིག་ཡོད་རེད། མོ་རང་གཅིག་བྱས། ཨ་ནི་མདུན་ལ་ལས་ཀ་བྱེད་མཁན་སི་ཊེཕ་ཨེཌ་མི་ནིས་ཊེ་ཊིབ་ཚང་མ་ལས་ཀ་བྱེད་མཁན་གཅིག་ཡོད་རེད། ཨ་ནི་རྒྱབ་ལ་གཙོ་བོ་ང་མཉམ་དུ་ཨ་སིས་ཊེན་ཊི་འདྲ་བོ་གཅིག་ཡོད་རེད་ར། དེ་རྐུབ་བཀྱག་འདི་ཚོ་ཆོག་ཞུ་གི་ར། ལ་མིག་ཤེལ་བྱས། ལགས་སོ་ཐུགས་རྗེ་ཆེ། Implant crown དེ་ག་འདྲ་འདུག་རེད་ལ། ཡག་པོ་འདུག Okay. I think ཁ་སང་ཕེབས་དུས་སྐབས་སུ་ཏིས་དེ་སི་ཀྲུ་དེ་ཏིས་གཅིག་བྱས་ན་བཟོ་བཅོས་རྒྱག་དགོས་ས་རེད་བ། ལགས་སོ་ལགས་སོ། ད་ལྟ་ཞལ་ལག་འདྲ་ཆོས་སོ་ཤུགས་རྒྱབ་དེ་ཁྱད་མི་འདུག་ཨ། ཁྱད་ནང་ད་མི་འདུག་མི་འདུག་རང་འཇགས་བསྡད་འདུག་ཨ། ཁ་སང་རང་འཇགས་བསྡད་ཤག Okay. Perfect. Oh yeah, all done. Good, good. ཚང་མ་ཡང་སྟོན་གཙང་མ་དེ་བཟོས་རེད་བ། མང་ཞེ་དྲག་བཟོ་དགོས་བྱུང་མ་སོང་། ད་སི་ཀྲུ་དེ་ད་ག་ཊའི་ཊན་བྱས་རེད་ཤག Yeah, so good. Yeah, yeah. Good. Best case scenario རེད་ད། མཚམས་མཚམས་ཁ་པེ་རེད་བ། ནང་ལོགས་ཀྲའུན་དེ་ཆགས་ཡོད་རེད། Or the screw ཆགས་ཡོད་རེད་ར། So very good. Yeah. ལགས་སོ་ལགས་སོ། ཐུགས་རྗེ་ཆེ། Yeah, yeah.